ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་28ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་ག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ག་ཆགས་ཏེ་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ག་ཆགས་ཏེ་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་དེ་རིང་ལ་ད་ཚེས་28ཀྱི་དེ་ད་ཅིག་ཕལ་ཆེར་ཞོགས་པ་ནང་ལ་ཨ་ནི་ར་ཤི་ཡ་ངོས་ནས་ཚུར་ཁ་ལོ་ད་ཅིག་ད་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་ཨ་ནི་ས་ཆ་ག་ལ་གང་འཚམ་གྱི་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དཔེར་ན་དེ་རིང་ད་ར་ཤི་ཡ་དེ་ད་ཅིག་གཏོར་སྐྱོན་ནང་ལ་ཨ་ནི་མི་མེད་གནམ་གྲུ་600། ཨ་ནི་དེ་གི་མཉམ་དུ་སྤྱིར་བཏང་དེ་ད་ཅིག་མེ་ཤུགས་འཕུར་མདའ་ཅིག་ཡ་རུ་ད་དེ་འདྲའི་རིགས་ཕལ་ཆེར་48ཟེར། ཨ་ནི་དེ་ད་མེ་ཤུགས་འཕུར་མདའ་སུ་ནང་ལ་ད་ར་ཤི་ཡ་དེ་ད་ཅིག་མེ་ཤུགས་འཕུར་མདའ་དེ་ཞེ་ན་ཚོ་ད་ཨི་སི་ཀན་དར་ལབ་མཁན་ཅིག་ཡོད། ད་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་དེར་ཚུར་ཁ་ལོ་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་ཨ་ནི་ས་ཁུལ་ག་ལ་གང་འཚམ་ཅིག་ནང་ལ་ཨ་ནི་གཡུག་གི་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་ར་ཤི་ཡ་གཏོར་སྐྱོན་དེ་ད་ཕ་ལེ་ད་ཕལ་ཆེར་ད་ལི་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་གཏོར་སྐྱོན་ཤུགས་ཆེ་ཤོས་ལ་བརྩིས་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེང་ད་ར་ཤི་ཡ་དེ་ད་ཅིག་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་བཞི་ཙམ་ཅིག་གང་ལྟར་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་14ཙམ་ལ་གང་ལྟར་བས་གང་ལྟར་རྨས་སྐྱོན་དེ་འདྲ་བཏང་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་ཁ་ལོ་ད་ཅིག་ཕན་ཚུན་གཉིས་བར་ལ་ད་གཏོར་སྐྱོན་བཏང་། ད་དེ་གི་གཏོར་སྐྱོན་བཏང་དེ་ད་ཉི་མ་ཉི་མ་ལ་ཁ་ལོ་ད་ཅིག་ཞེད་སྣང་ཚ་རུ་ཚ་རུ་ཡང་མ་ཁ་ལོ་ཉི་མ་ཉི་མ་ཁ་ལོ་ད་ཅིག་བས་དེ་ཛ་དྲག་རུ་དྲག་རུ་དེ་འདྲའི་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་ལྟ་ཟེར་ལ་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བོ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ས་ཁུལ་ཚོ་ལ་ག་ལ་གང་འཚམ་གཏོར་སྐྱོན་བཏང་གི་ཡོད། ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡ་དེར་ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་དང་སྣུམ་ཁང་སོགས་ལ་གང་ལྟར་ད་ཅིག་དཀའ་ངལ་ཞེ་བོ་སྤྲད་ཀྱི་འདུག་གང་ལྟར་དྲིན་ཆེན་ཆེན་བཟོས་འདུག་བ། དེ་འདྲའི་གང་ལྟར་ཅིག་གནས་སྟངས་དེ་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཁོ་གཉིས་ཕན་ཚུན་གཉིས་བར་གང་ལྟར་ཅིག་གཏོར་སྐྱོན་བཏང་སྟེ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་དེ་རེད། ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ར་ཤི་ཡ་ཚུར་ད་ཅིག་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་བཏང་། ད་དེ་ད་ལྟ་གཏོར་སྐྱོན་དེ་བཏང་ཚར་རེས་བྱས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ག་དེ་རིང་ད་ལྟ་ར་ཤི་ཡ་ཚུར་ད་ཅིག་ཡུཀ་རེན་གཏོར་སྐྱོན་བཏང་ད་ཧང་སངས་པའི་ད་ཅིག་ཞེད་སྣང་ཚ་བོ་ཅིག་རེད་ཤག་ཨ་ནི་དེ་ཞེད་སྣང་ཚ་བོ་ཙམ་མ་ཡིན་པ་ད་གང་ལྟར་དེ་རིང་དུ་ད་ཅིག་ར་ཤི་ཡ་ངོས་དེ་རིང་ད་ཅིག་གཏོར་སྐྱོན་བཏང་སྟངས་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་འདྲ་བོ་ཆ་མཚོན་པ་ན་ཨ་ནི་དམག་དེ་ག་ལ་ད་ཅིག་མཇུག་སྒྲིལ་མ་ག་ལ་ད་ཅིག་དཀའ་ངལ་དེ་སེལ་གྱི་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲ་སོང་ད་ད་ལྟ་ཟེར་ལ་ག་ལ་ནུབ་ཕྱོགས་རྒྱལ་ཁབ་ཨ་ནི་དམིགས་སུ་བཀར་བྱས་འཛམ་གླིང་ཁོ་རང་ངོས་ནས་ད་ཅིག་ཕ་ར་ཤི་ཡ་ལ་ཞེ་བོ་ཞིག་གནོན་ཤུགས་སྤྲད་ཀྱི་ཡོད་ཡ་མ་ཞེ་བོ་ཞིག་གང་ལྟར་ཅིག་བཙིར་ཐག་བཏང་གི་ཡོད་དེ་རེད། གང་ལྟར་ཁོ་རང་བས། རེ་སྐུལ་འདྲ་བོ་ཞིག་གང་ལྟར་ཞེས་བྱ་དེ་རེད། རེ་སྐུལ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་རིང་ད་ལྟ་ར་ཤི་ཡ་ང་ཚོ་ཡུཀ་རེན་གཏོར་སྐྱོན་ཞེ་བོ་ཞིག་གང་ལྟར་བཏང་། ད་དེ་གི་གཏོར་སྐྱོན་ཚོ་ལ་ཕར་གང་ལྟར་ཅིག་ཁས་ལེན་མཁྲེགས་པོ་ཞིག་ལོག་ཡིན་པ་གང་ལྟར་ཕར་ཁས་ལེན་གང་ལྟར་ད་ཅིག་ཞེད་སྣང་ཚ་བོ་དེ་ལོག་ཡིན་དེ་རེད། གང་ལྟར་ཁོ་རང་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཡང་ཏིག་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ཚེས་27གྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་དེ་ད་ཅིག་ད་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་26དེ་དེ་འདྲ་ཅིག་ལ་ཅིག་ཡིན་ས། ད་དེའི་སྐབས་སུ་ཡང་ད་ག་ཟེར་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡ་ས་ཁུལ་དེ་ད་ག་ཟེར་དེ། ས་ཁུལ་དེ་ད་འདི་རེད་ཤག་དེ། ཆུ་བ་ཤི་ན་ཆུ་བ་ཤི་ལ་ནི་དེ་རེད། གང་ལྟར་ས་ཁུལ་དེ་ད་དེའི་ས་ཁུལ་ནང་ལ་ཡོད་རྒྱུ་གི་ཨ་ནི་ཡང་སྣུམ་ཁང་ཅིག་ལ་གང་ལྟར་ཅིག་གཏོར་སྐྱོན་བཏང་ཡོད་བ། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་གཏོར་སྐྱོན་བཏང་ཚར་རྗེས་ནི་ད་དེ་ནས་ཅིག་དུ་བ་འཐེན་ད་རྒྱུ་ཡ་མ་ན་གང་ལྟར་མེ་དེ་འདྲ་གང་ལྟར་ད་ཅིག་འབར་བསྡད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེའི་གཏོར་སྐྱོན་ཚོ་ལ་བརྟེན་བྱས་ཨ་ནི་དེ་གི་སྣུམ་ཁང་དུ་གང་ལྟར་ད་ཅིག་སྣུམ་བཏང་ག་སོ་གང་ལྟར་ད་ཅིག་ཉི་མ་ཁ་ཤས་ཡིན་པ་ད་ཅིག་ཆུ་ཚོད་ཁ་ཤས་ལ་ད་ཅིག་བཀག་གི་དེ་འདྲ་གང་ལྟར་བས། དཀའ་ངལ་དེར་འཕྲད་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། དམིགས་སུ་བཀར་བྱས་ད་ཁ་སང་ཡུཀ་རེན་ངོས་ནས་དེ་ད་སྣུམ་ཁང་གཏོར་སྐྱོན་བཏང་ཡ་ད་རྡོག་རྡོག་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཕར་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་དེ་རེད་ཡ་རུ་བ། ད་ང་ཚོ་ཁ་ཚིག་དེ་མི་མེད་གནམ་གྲུ་དེ་རེད་ཡ་རུ། ད་ long range drone ལབ་ཡ་རུ། long range drone ལབ་ད་དེ་འདྲའི་གང་ལྟར་ད་ཅིག་མི་མེད་གནམ་གྲུ་ད་ཨ་ནི་བེད་སྤྱོད་བྱས་ཀྱི་གང་ལྟར་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཡིན། དེ་བཞིན་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་27ཉིན་ཚོ་ལ། ད་ག་ཟེར་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ད་ཚེས་27ཉིན་སོགས་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་ཌོ་ནེ་སི་དང་ཨ་ནི་དེ་ནི་པུ་རོ་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་གསུམ་ཙམ་ཅིག་ཟ་ཚར་ཡིན་ལབ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་ནི་ངས་གནས་ཚུལ་དེ་འདྲ་ཅིག་ས་ཁུལ་ཞིག་ཟ་ཡས་ད་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཞིག་གང་ལྟར་ཅིག་ཆ་བྱས། ད་དེ་གང་ལྟར་ད་ལྟ་རྩེ་ལ་གང་ལྟར་བས་དམག་སའི་ནང་ལ་ཨ་ནི་ངའི་གནས་ཚུལ་གྱི་འགྱུར་བ་ག་རེ་སླེབས་རེད། ངའི་གནས་ཚུལ་གང་ལྟར་བས་ནང་ད་ཅིག་གནས་སྟངས་ག་རེ་ཡིན་མིན་ད་ལྟའི་ཆར་ཧ་གོ་དཔེ་ཁག་པོ་ཆགས་བསྡད་འདུག་བ། ད་ལྟ་ཡུཀ་རེན་ལ་ཕྱིན་ན་ཡུཀ་རེན་ལ་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ་ཡིན་མ་གང་ལྟར་ཅིག་ཡུཀ་རེན་དེར་ད་ཅིག་ཕར་རྒོལ་སུ་ནང་ལ་ཕེ་རྒྱལ་ཁ་ཐོབ་ཀྱི་སྐད་ཆ་བཤད་ཀྱི་འདུག་ཡང་ར་ཤི་ཡ་ལ་ཕྱིན་ན་རྦད་དེ་ད་རྦད་དེ་དམག་ས་ཡི་ཕྱོགས་ཚང་མ་ནས་རྦད་དེ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་སྐད་ཆ་དེར་བཤད་ཀྱི་འདུག་བ། ད་དཔེར་ན་ར་ཤི་ཡ་དེ་ར་ཤི་ཡ་ཙམ་མ་ཡིན་པ་ད་ཁ་སང་ཚེས་27ཉིན་སོགས་ལ་ད་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་ལ་ད་ཅིག་ད་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུས་སྐབས་སུ་ཨ་ནི་ཁོས་ཡང་སྐད་ཆ་ད་ག་རང་བཤད་ཀྱི་འདུག་བ། ད་ག་ད་ལྟ་ཚེ་ལ་རྦད་དེ་ཕྱོགས་མང་པོ་ནས་གང་དམག་སའི་ཕྱོགས་ཚང་མ་ནས་གང་ལྟར་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་ཡོད་རེད། འདི་ཐོབ་པ་ཙམ་མ་ཡིན་པ་རྦད་དེ་ད་ད་ལྟ་ཚེ་ལ་ཡག་ཤོས་བྱུང་ན་ཡུཀ་རེན་ངོས་ནས་ད་ཅིག་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱེད་ཀྱི་ཡོད་བ། ཡང་མ་གང་ལྟར་ད་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་དུ་ཁས་ལེན་བྱས་རྗེས་དཀའ་ངལ་སེལ་ན་ཡག་གི་རེད། དེ་ཙམ་མ་ཡིན་པར་ད་ཁ་སང་ཚེས་26ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་གཙོས་པའི་གང་ལྟར་ཅིག་ར་ཤི་ཡའི་མཐོ་རིམ་འགོ་ཁྲིད་ཚོ་ལ་སྡིགས་ར་ཞེ་པོ་བཏང་སོང་། སྡིགས་ར་ག་རེ་བཏང་སོང་ན་ད་གལ་སྲིད་དམག་དེ་ཐག་གཅོད་མ་བྱས་ན་ཨ་ནི་ཁྱེད་ཚོ་གང་ལྟར་ཅིག་རྦད་དེ་བམ་གཡོ་ས་གི་ས་ཆ་ཚོ་ག་པར་ཡིན་མིན་ཧ་གོ་བ་བྱེད་དགོས། ཡང་དེ་ཚོ་གང་ལྟར་ཅིག་གྲ་སྒྲིག་བྱེད་དགོས། དེ་རེད་སྡིགས་ར་བཏང་། འོ་དེ་ཚོ་སྡིགས་ར་བཏང་སྒང་ལ་རྦད་དེ་ལུ་ཀ་ཤེན་ཀོ་ག་རེ་ལབ་སོང་ན་ད་དེ་ཚོ་རྦད་དེ་སྐད་ཆ་ཐལ་དྲགས་རེད། ཛེ་ལན་སི་ཀི་ཏོག་ཙམ་མར་ད་ཉམ་ཆུང་ཆུང་བྱེད་དགོས་ཟེར། ཉམ་ཆུང་ཆུང་མ་ནི་ད་དུང་དེ་རིང་དྲག་པོ་བྱེད་ད་ལ་ད་མ་འོངས་པ་གང་ལྟར་གྱོང་དང་དཀའ་ངལ་དེ་ཡུཀ་རེན་ལ་རག་གི་རེད། ད་དཔེར་ན་གྱོང་དང་དཀའ་ངལ་རག་སྟངས་ད་རྦད་དེ་ད་རུང་ད་ལྟ་ཨུ་ཚུགས་བརྒྱབ་ནས་འཛིང་བསྡད་པ་ན་ནི་རྦད་དེ་ད་ད་ལྟ་ཚེ་ལ་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཡུཀ་རེན་ས་ཆའི་ནང་ནས་ས་ཆ་རྒྱ་སྐྱེད་ནང་ནས་བརྒྱ་ཆ་20ཙམ་མ་གཏོགས་ཟ་ཡས་མ་རེད། ད་གལ་སྲིད་དེ་མུ་མཐུད་འཛིང་བསྡད་ན་རྦད་དེ་ཡུཀ་རེན་ཚང་མ་ར་ཤི་ཡ་ལ་ཤོར་གྱི་རེད་མདོག་མདོག་དེ་འདྲ་ཁོ་རང་བས་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད། དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་གང་ལྟར་བས་དམག་སའི་ནང་ལ་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་ཀྱི་ཡོད་པ་དེ་རྦད་དེ་ད་ག་གསར་འགྱུར་ཉན་ཙམ་མ་ཡིན་པ་ཁོ་རང་རང་གི་མིག་གིས་མཐོང་སོང་ཟེར། ད་གང་ལྟར་དམག་ས་ཁ་ཤས་ནང་ལ་ར་ཤི་ཡའི་དམག་མི་ལ་ཞེ་པོ་རྒྱལ་ཁ་ཐོབ་ཡོད་མ་ཁོ་ཚོས་རྦད་དེ་ཤུགས་ཆེ་བོ་ཞེ་པོ་འཛིང་གི་ཡོད་ཁོ་རང་རང་གིས་མཐོང་སོང་། དེ་འདྲ་སོང་ཙང་ད་ད་ལྟ་དེ་ཚེ་གང་ལྟར་ད་ཅིག་དམག་ས་དང་གང་ལྟར་གནས་སྟངས་ཁྱོན་ཡོངས་ལ་གཞིགས་བྱས་ཡུཀ་རེན་གྱིས་ཅིག་ད་ད་དུང་ར་ཤི་ཡ་ལ་མགོ་བཏགས་ཞུ་གི་སྐད་ཆ་དེ་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ཕྱོགས་མང་པོ་ནས་གང་ལྟར་དམག་སའི་གནས་སྟངས་ལ་འགྲེལ་བཤད་འདྲ་མི་འདྲ་ཞེ་པོ་རྒྱག་གི་སོང་ཙང་ད་ངའི་གནས་ཚུལ་ག་རེ་མི་འདུག་གང་ལྟར་ཧ་གོ་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཀྱི། ད་དེ་ཚོ་སྐོར་ལ་དུང་དུ་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ང་ཚོ་ག་ཟེར་དེ་ཡུཀ་རེན་ལྷོ་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་དེ་རེད། ད་ཅིག་ད་ལྟ་ཡུཀ་རེན་གྱི་རྡུལ་ཕྲན་བཟོ་གྲྭ་ཅིག་བ། འོ་ད་དེ་གི་རྡུལ་ཕྲན་བཟོ་གྲྭ་ད་ཕལ་ཆེར་ད་ལྟ་ཁ་སང་ཉི་མ་གཉིས་གསུམ་སྔོན་ནས་ད་གང་ལྟར་གཏོར་སྐྱོན་འདྲ་བོ་ཅིག་གང་ལྟར་ཐེབས། ད་དེ་གཏོར་སྐྱོན་ཐེབས་ལ་བརྟེན་བྱས་འདི་གི་རྡུལ་ཕྲན་གྱི་བཟོ་གྲྭ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གློག་བཏང་མཁན་གྱི་ད་ཅིག་འཕྲུལ་ཆས་གལ་ཆེ་བོ་འདུག་ད་དེ་འདྲ་ཅིག་རྦད་དེ་ཉི་མ་གསུམ་བཞི་ཞིག་རྦད་དེ་བཀག་དགོས་བྱུང་འདུག་བ། རོ་དེར་སོང་ད་འདི་གང་ལྟར་གཏོར་སྐྱོན་བཏང་སོང་ལ་ད་ད་ལྟའི་ཆར་ར་ཤི་ཡ་དང་ཡུཀ་རེན་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་ཁག་དཀྲི་ཡང་མ་གང་ལྟར་སྐྱོན་འཛུགས་བྱས་འགྲོ་ཞིག་གང་ལྟར་རེད་ཤག་ད་ར་ཤི་ཡ་ལབ་ན་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཤག་ཟེར། ཡང་ཡུཀ་རེན་ལབ་བྱས་ན་ར་ཤི་ཡས་གཏོར་སྐྱོན་བཏང་ཤག་ལབ་དེ་འདྲའི་གང་ལྟར་བས་ད་སྐྱོན་འཛུགས་བྱས་འགྲོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་ད་ཁ་སང་ཚེས་27ཉིན་ཚོ་ལ་ནེ་ཊོ་གི་ནས་དེར་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་དེ་ད་ནེ་ཊོ་གི་རྒྱལ་ཁབ་དེ་ད་ད་ཅིག་ད་ལྟ་བལ་ཊིག་ནང་ལ་ནེ་ཊོ་གི་རྒྱལ་ཁབ་གསུམ་ཅིག་ཡོད་པ། ད་ཨི་སི་ཊོ་ནི་ཡ་དང་ལེ་ཊི་ཝི་ཡ་དང་དེ་ད་ག་ཟེར་དེ་ལི་ཐུ་ནི་ཡ་རེད། ད་དེ་གི་འགྲམ་ཚོ་ལ་དེ་རུ་ད་ཅིག་མཚོ་ཅིག་ཡོད། ད་བལ་ཊིག་མཚོ་རེད་བ། ད་བལ་ཊིག་མཚོ་ཚོ་ནང་ལ་ད་ཅིག་ནེ་ཊོ་གི་ཁ་ལ་ད་ཅིག་མཁའ་དམག་གི་ཐོག་ནས་ཅིག་ཡར་རྒྱས་བཏང་ཡམ་ཁ་ལ་ད་ཅིག་གང་ལྟར་མཚོན་ཆ་བཀག་ཡས་གང་ལྟར་མ་ལག་དང་དེ་ཚོ་ཐོག་ནས་ཞེ་པོ་ཅིག་ཡར་རྒྱས་བཏང་ཡོད་མེད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་ག་རེ་ཟེར་མཁའ་དམག་དང་མཚོན་ཆ་བཀག་ཡས་མ་ལག་ཐོག་ནས་ཡར་རྒྱས་བཏང་ཙམ་མ་ཡིན་པ་ད་གང་ལྟར་དམག་དང་འབྲེལ་བའི་ཐོག་ནས་གང་ལྟར་ཕྱོགས་ཡོངས་ནས་ད་ཅིག་ཡར་རྒྱས་དེར་བཏང་ཡོད་མེད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་དམིགས་སུ་བཀར་བྱས་དེ་འདྲའི་གི་ད་ཡར་རྒྱས་བཏང་གལ་དང་ད་དེ་ད་ལྟ་ཁ་སང་དུ་ད་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་དང་གནམ་གྲུ་ག་ལ་གང་འཚམ་ཅིག་ད་ནེ་ཊོ་གི་རྒྱལ་ཁབ་སོ་ནས་ཚུར་འཛུལ་ཡས་གང་ལྟར་དཀའ་ངལ་སྤྲད་པ། འོ་ད་དེ་རིང་དཀའ་ངལ་སྤྲད་པ་ལ་བརྟེན་བྱས་ཨ་ནི་ཕལ་ཆེར་ཁ་སང་ཚེས་26དེ་སོང་ལ་ད་བལ་ཊིག་གི་རྒྱལ་ཁབ་གསུམ་ཚུར་སོང་ནས་ཨ་ནི་ཚུར་ནེ་ཊོ་ལ་ད་རེ་བ་ཞུས་སོང་། གང་ལྟར་ད་ཅིག་ཁོ་ཚོ་ལ་རོགས་པ་བྱེད་ཀྱི་ཡོད་ཡ་མ་གང་ལྟར་ཁོ་ཚོ་ལ་བས་ད་ཅིག་ལྟ་གི་ཡོད་དེ་རེ་བ་ཞུ། ད་དེ་རེ་རེ་བ་ཞུ་བ་ནང་ད་ག་ནེ་ཊོ་དེ་འདྲའི་གང་ལྟར་བས་འཆར་གཞི་ཞིག་བཏིང་གི་ཡོད། ད་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ལྟ་ཟེར་ལ་ད་ཅིག་ཡུཀ་རེན་ཙམ་མ་ཡིན་པ་ནེ་ཊོ་ངོས་ནས་ཞེ་པོ་ཞིག་གྲ་སྒྲིག་བྱེད་ཀྱི་འདུག་བ། དཔེར་ན་ད་བལ་ཊིག་གི་མཚོ་འགྲམ་སོགས་ལ་ད་ཅིག་མཁའ་དམག་ཐོག་དང་མཚོན་ཆ་བཀག་ཉར་མ་ལག་ཡར་རྒྱས་བཏང་ཙམ་མ་ཡིན་པ་ད་དེ་སྔོན་ད་ག་རང་ལ་ཕལ་ཆེར་ཁ་སང་ཚེས་26ཉིན་སོགས་ལ་ཨ་ནི་ཡང་ནེ་ཊོ་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་ར་ཤི་ཡ་དང་ག་ལ་ད་ཅིག་ར་ཤི་ཡ་མཉམ་དུ་དེར་ད་ཅིག་ས་མཚམས་འཁེལ་མཁན་གྱི་ནེ་ཊོ་གི་རྒྱལ་ཁབ་ཚོ་ནང་ལ་རྦད་དེ་མི་མེད་གནམ་གྲུ་གི་གྱང་དེར་རྒྱག་གི་ལབ་འདུག་བ། ཌོ་རོན་ཝོལ་ལབ་ཀྱི་འདུག་འོ་དེ་ཚོ་ལྟ་སྐབས་ད་ལྟའི་ཆར་ད་ནེ་ཊོ་ངོས་ནས་ཞེ་པོ་གྲ་སྒྲིག་ཡ་མ་ཞེ་པོ་གང་ལྟར་བས་ ཁ་ལོ་ད་ཅིག་གང་ལྟར་ཅིག་འཆར་གཞི་བཏིང་གི་ཡོད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཅིག་ད་འདིའི་གྲ་སྒྲིག་དང་འཆར་གཞི་རྡོག་རྡོག་གང་ལྟར་ད་འདི་རུ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཡང་མིན་ཆབ་སྲིད་སྐད་ནས་ཤོད་ན་deterrence ཟེར་བ། Deterrence ལབ་སྐབས་སུ་ཚུར་དཀའ་ངལ་ཞིག་མ་སྤྲད་སྔོན་ལ་ཚུར་ཅིག་དམག་ཅིག་མ་བརྒྱབ་སྔོན་ལ་དམག་རྒྱག་ཡའི་གྲ་སྒྲིག་བྱེད་ཡས་རེད་བ། ད་ད་ལྟ་སྔོན་མ་ཅིག་མཁས་དབང་ཅིག་ལབ་འདུག་ག་ད་གལ་སྲིད་ཁྱེད་ཞི་བདེ་དགོས་ཡོད་ན་དམག་གྲ་སྒྲིག་བྱེད་ལབ་རོ། If you want peace, ready for war ལབ་ཡོད་འདུག་ད་དམག་རེ་ཌི་བྱེད་རོགས། དེ་སོང་ཙང་ད་ནེ་ཊོ་དེ་འདྲ་རོ་བྱེད་ཀྱི་ཡོད་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ལྟ་ཟེར་ལ་ནེ་ཊོ་དེ་འདྲ་བྱས་པར་བརྟེན་བྱས་ར་ཤི་ཡ་ནས་ཚུར་རྦད་དེ་ནེ་ཊོ་ལ་ཞེ་པོ་ཅིག་གང་ལྟར་ཉེན་བརྡ་དང་སྡིགས་ར་བཏང་གི་འདུག་ད་དེ་ད་ལྟ་ཁ་སང་ཚེས་22ཚོ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ད་ཅིག་རྒྱལ་ཚོགས་ནང་ལ་ད་ལྟ་ཁ་ཟེར་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་ངོས་ནས་རྦད་དེ་ནེ་ཊོ་ལ་ཐད་ཀར་ཕར་ནེ་ཊོ་དང་ཡུ་རོབ་ལ་ཕར་ཐད་ཀར་ཉེན་བརྡ་བཏང་གི་འདུག་ད་གལ་སྲིད་མ་འོངས་པ་ནེ་ཊོ་དང་ཡུ་རོབ་ངོས་ནས་ད་གང་ལྟར་ཐབས་ཤེས་ག་རེ་མོ་ག་རེ་ཅིག་གང་ལྟར་ག་རེ་ཅིག་ལམ་ཁ་ག་རེ་ཅིག་ཐོག་ནས་གང་ཚུར་ད་ཅིག་ར་ཤི་ཡ་ལ་དཀའ་ངལ་སྤྲད་སོང་ནས་ར་ཤི་ཡ་ལ་ཚུར་རྦད་དེ་རྙོག་དྲ་བཟོས་པ་ན་དེའི་སྐབས་སུ་ར་ཤི་ཡ་ངོས་ནས་ཕར་དེ་ལ་གཞིགས་པའི་གང་ལྟར་ཅིག་ཡ་ལན་ཞེ་པོ་ཞིག་སྤྲད་ཡིན་པའི་གང་ལྟར་ཉེན་བརྡ་བཏང་གི་འདུག་བ། ད་དེ་ཡ་ལན་ད་གང་ལྟར་ཞི་དྲག་གཉིས་ཆ་ཐོག་ནས་ཡ་ལན་སྤྲད་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། ད་དེ་ད་ལྟ་ཁ་སང་ཐོག་ཡང་ནེ་ཊོ་ངོས་ནས་ཕར་ར་ཤི་ཡ་ལ་ཉེན་བརྡ་བཏང་རེད་བ། ག་རེ་ཟེར་དེ་ད་མ་འོངས་པ་མུ་མཐུད་ཚུར་ཅིག་རྦད་དེ་ནེ་ཊོ་གི་རྒྱལ་ཁབ་ཀྱི་རང་བཙན་གྱི་བར་སྣང་ཚོ་ལ་ར་ཤི་ཡའི་མི་མེད་གནམ་གྲུ་དང་གནམ་གྲུ་ཡོད་ན་གཏོར་གྱི་ཡིན་ལབ་སོང་བ། རེད་བ། ད་དེ་གཏོར་ཡ་ཙམ་མ་ཡིན་པ་ད་ག་ད་ཞི་དྲག་ཚང་མ་ནི་ཅིག་ཕྱིན་ལོ། དེ་འདྲ་སོང་ཙང་ནི་ར་ཤི་ཡ་ངོས་ནས་དེ་ལ་གཞིགས་པའི་ཚུལ་གང་ལྟར་ཡ་ལན་སྤྲད་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ན་དེ་མཉམ་དཔེར་ན་ག་རེ་ཟེར་དེ་ལེབ་རོ་ངོས་ནས་ད་ཅིག་ནེ་ཊོ་ལ་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་འཇར་མ་ནི་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་བ། ག་རེ་ཟེར་ན་ད་ད་ལྟ་ཟེར་ལ་འཇར་མ་ནི་གཞུང་དེ་ག་ནས་ག་རེ་བྱེད་ལོ། ད་དེ་ད་ལྟ་སྔོན་མ་དམག་ཆེན་གཉིས་པ་སྐབས་སུ་ད་ལྟ་འཇར་མ་ནི་ནང་ལ་ད་ལྟ་ཧིޓ་ལར་གྱི་ངོས་ནས་ད་ཅིག་འཇར་མ་ནི་དམག་དང་མཚོན་ཆ་ག་ནས་ཞེ་པོ་ཞིག་ཡར་རྒྱས་བཏང་རོགས་རྦད་དེ་འཛམ་གླིང་ཁོ་རང་ཧང་སང་གི་རོ་ཅིག་ཟེར་རོ། དེ་སྐབས་སུ་འོ་དེ་འདྲ་བོ་ད་ལྟའི་ཆར་འཇར་མ་ནི་གཞུང་དེ་ག་ནས་བྱེད་འདུག་ད་དོན་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་འཇར་མ་ནི་ལ་གཞུང་གསར་བ་ཡང་མ་གང་ལྟར་ཕར་ཅང་སི་ལར་གསར་བ་ཞིག་སླེབས་རོ། ཧྥི་རིཤ་མེར་ཚི་སླེབས་རོ། དེར་སོང་ན་ནི་ཧྥི་རིཤ་མེར་ཚི་ངོས་ནས་ད་ཅིག་འཇར་མ་ནི་ཁ་ལ་ད་ཅིག་དམག་དང་བདེ་སྲུང་སྒང་ལ་ཞེ་པོ་ཞིག་ཡར་རྒྱས་བཏང་ཡོད་པའི་གང་ལྟར་གྲ་སྒྲིག་མང་པོ་བྱེད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ཕར་གྱོང་པོ་ཞེ་པོ་ཞིག་བསྟན་གྱི་འདུག་འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ནས་ཡང་གང་ལྟར་ད་ཅིག་ཁ་ལ་འཇར་མ་ནི་ལ་དེ་འདྲའི་སྐྱོན་བརྗོད་བྱས་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་ཡང་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ཁ་སང་ད་ཚེས་27གྱི་ཉིན་ཚོ་ལ་ཡང་འགོ་ནས་ཁ་ལོ་ད་ཅིག་ད་ལྟ་ནེ་ཊོ་གི་རྒྱལ་ཁབ་ནོར་ཝེ་ཚོ་ནང་ལ་ཁ་ལོ་ཡང་དེ་འདྲ་ཅིག་མི་མེད་གནམ་གྲུ་དེ་འདྲ་འཛུགས་ཡིན་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་གང་ལྟར་དེ་ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེ་ཡི་ད་ལྟ་ཅིག་མི་མེད་གནམ་གྲུ་འཛུགས་ས་ན་ད་ཅིག་ནོར་ཝེ་གི་ནང་ལ་ཡོད་ཀྱི་ཨ་ནི་ནོར་ཝེ་དེར་ད་ཅིག་དམག་སྒར་གལ་ཆེ་ཤོས་ནང་ལ་ད་འཛུགས་ཡོད་པའི་གནས་སྟངས་གནས་ཚུལ་ཅིག་གང་ལྟར་ཅིག་དེ་འདྲ་དཔེར་ན་དེ་ད་ལྟ་དམག་སྒར་ནང་ལ་ཨ་ནི་ཨ་རི་གི་ཟེར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་F-35སོགས་ཡོད་པའི་དེ་འདྲའི་གང་ལྟར་བས་གང་ལྟར་གནས་ཚུལ་ཅིག་གང་ལྟར་དེ་འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་གནས་སྟངས་ཤིག་ཅིག་ད་ད་ལྟའི་ཆར་ནོར་ཝེ་གི་ངོས་ནས་ཡང་དེའི་ཁ་ལ་མི་མེད་གནམ་གྲུ་འཛུགས་ཡ་དེ་གང་ལ་ད་ཅིག་ཉམས་ཞིབ་ཡང་དེ་གང་ལ་ད་ཅིག་བརྟག་དཔྱད་སོགས་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་27གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཡོང་བཞིན་པའི་བདུན་ཕྲག་ནང་ལ་ཨ་ནི་ཡུཀ་རེན་དེ་ད་ཅིག་སྐུ་ཚབ་ག་ལ་གང་འཚམ་ཅིག་ཨ་ནི་ཨ་རི་ནང་ལ་ད་ཅིག་འགྲོ་ཡས་ཡིན་དེ་རེད་གང་ལྟར་གསལ་བསྒྲགས་བྱས། ཨ་ནི་དམིགས་སུ་བཀར་ཅིག་ད་དེ་འགྲོ་གས་ད་ད་གང་ད་ལྟ་ཟེར་ལ་ཨ་རི་དང་ཡུཀ་རེན་གཉིས་བར་ལ་ཁ་ལ་ད་ཅིག་མཚོན་ཆ་ཕར་ཚུར་ཉོ་ཚོང་བྱས་དེ་རེད་གང་ལྟར་བས་ད་འཆར་གཞི་འདྲ་བོ་ཅིག་གང་ལྟར་ཡིན་ས་རྡོག་རྡོག་གང་ལྟར་ཡུཀ་རེན་ངོས་ནས་ཨ་ནི་ཨ་རི་རྩ་ནས་ཕལ་ཆེར་ད་ཨ་རི་གི་མཚོན་ཆ་ད་ཕལ་ཆེར་གོང་ཚད་དེ་རིན་གོང་དེ་ཕལ་ཆེར་ཐེར་འབུམ་92མཚོན་ཆ་གང་ལྟར་ཅིག་ཉོ་ཡ་ཡིན་ཟེར། ད་དེ་གང་ལྟར་ཉོ་ཡ་དང་འབྲེལ་བའི་ཐོག་ནས་ད་ཅིག་གྲོས་བསྡུར་བྱེད་ཆེད་དུ་ཨ་ནི་ཡུཀ་རེན་སྐུ་ཚབ་ཅིག་ཕར་ཨ་རི་ཚོ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གནས་ཚུལ་ཁ་ཤས་ལ་ཐོན་སྐབས་སུ་ཨ་ནི་ཡུཀ་རེན་ངོས་ནས་ཡང་ཨ་རི་ལ་ཕར་ཅིག་མི་མེད་གནམ་གྲུ་བཙོང་ཡ་ཡང་མིན་ན་གང་ལྟར་ཡུཀ་རེན་དང་ཨ་རི་མཉམ་པོའི་ཐོག་ནས་མི་མེད་གནམ་གྲུ་བཟོ་ཡ་དེ་ཚོ་སྒང་ལ་གང་ལྟར་ད་ཅིག་གྲོས་བསྡུར་བཟོ་ཡ་བྱེད་ཆེད་དུ་ཨ་ནི་སྐུ་ཚབ་ཅིག་འགྲོ་ཡ་ཡིན་དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དུང་དེ་ལྟར་ཛེ་ལན་སི་ཀི་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཅིག་ཟླ་བ་ནང་ལ་ཨ་ནི་ཡང་ཡུཀ་རེན་ལ་ཁ་ལོ་ད་ཅིག་ད་ལྟ་ཨ་རི་གི་ཟེར་རྒྱུ་དེ་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་ད་Patriot System ལ་རུ་ད་དེ་འདྲ་གཉིས་ཙམ་ཞིག་གང་ལྟར་ཡུཀ་རེན་ལ་རག་ཡོད་བ། ཨ་ནི་ད་དེ་རག་སྟངས་ད་དུང་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཚུར་ད་ཡུཀ་རེན་ལ་བཏང་ཡོད་དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས་ཡོད། ཨ་ནི་དམིགས་སུ་བཀར་ཅིག་ག་ཟེར་དེ་ད་ལྟ་དེ་ཁ་སང་ཨི་ཟི་རལ་གྱི་གཉིས་བཏང་ཙམ་མ་ཡིན་པ་ད་དེ་གི་རྗེས་ད་རུང་གང་ལྟར་གཉིས་ཤིག་མགྱོགས་པོ་ཞེ་པོ་ཞིག་སླེབས་ཡས་ཡི་གང་ལྟར་ད་ཅིག་རེ་བ་བཟོ་འདྲ་ཡོད་པའི་དེ་འདྲའི་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཡིན་ན་གང་ལྟར་ག་རེ་ཡིན་མ་གང་ད་ལྟ་ཟེར་ལ་ད་ཅིག་ཡང་ཨི་ཟི་རལ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དང་དེ་ཡང་ད་ལངས་ཕྱོགས་ཅིག་ཅིག་ཟིན་རྒྱུའི་གནས་སྟངས་འདྲ་བོ་རེད་འདུག་བ། ད་ཅིག་ད་སྔོན་མ་ཡང་ད་དམག་དང་པོ་ཤོར་ཚེ་སྐབས་སུ་ཡུཀ་རེན་དང་ཁོ་ཚོ་ངོས་ནས་ཨི་ཟི་རལ་ལ་རེ་བ་མང་པོ་ཞུས་རེད་བ། གང་ལྟར་ཅིག་ཨི་ཟི་རལ་གྱི་ཟེར་རྒྱུ་དཔེར་ན་མཚོན་ཆ་བཀག་ཉར་མ་ལག་Iron Dome དེ་ཚོ་བཏང་དགོས་ཀྱི་བཤད་རེད། ན་དེའི་སྐབས་སུ་ཨི་ཟི་རལ་གྱིས་བཏང་ཡ་མ་རེད། ག་རེ་ད་ཕྱོགས་གཅིག་ནས་ད་ཁོ་དཀྱིལ་མ་ལ་དེ་ཐབས་ཤེས་ཕྱོགས་གཉིས་པ་དེ་གལ་སྲིད་Iron Dome དེ་ཕར་ཡུཀ་རེན་ལ་བཏང་ཨ་ནི་དེ་མཚོན་ཆ་བཀག་ཉར་མ་ལག་དེ་གལ་སྲིད་ར་ཤི་ཡའི་དམག་མི་ལག་པར་ཤོར་ར་ན་ཨ་ནི་དེ་ ཨའི་རོན་ཌོམ་དེ་ཚོ་ཨི་རན་ལ་སྤྲད་ཉེན་ཁ་ཡོད་རེད་བ། དེ་ཨའི་རོན་མཚོན་ཆ་བཀག་ཉར་མ་ལག་ཨའི་རོན་ཌོམ་གི་དེ་རེད། ད་ཚན་རྩལ་རིག་པ་ཡི་དེ་འདྲ་ད་གལ་ཆེ་ཁ་ཤས་ར་ཤི་ཡ་ངོས་ནས་ཨི་རན་ལ་སྤྲད་ཉེན་ཁ་ཡོད་རེད། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་དེ་སྐབས་སུ་སྤྲད་ཡོད་མ་རེད། ད་གང་ལྟར་ག་རེ་བ་དེ་སྐབས་སུ་ཏིག་ཙམ་དཀྱིལ་མ་ལ་དེ་ཐབས་ཤེས་ར་བ་ཅིག་བྱེད་དོན་ནི་ད་ལྟ་གསལ་ལ་ད་ཅིག་ཨི་ཛི་རལ་ངོས་ནས་ཏིག་ཙམ་གང་ལྟར་ཡུཀ་རེན་སུ་ལ་ཕྱོགས་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་དེ་ཡང་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་དེ་ཁ་སང་ཚེས་དེ་འདྲ་ཁ་ཟེར་དེ་20་དེང་གི་ཚོ་ལ་ད་ལྷོ་ཀོ་རི་ཡའི་དེ་འདྲ་ཕྱི་སྲིད་བཀའ་བློན་དང་ཨ་ནི་ར་ཤི་ཡའི་ཕྱི་སྲིད་བཀའ་བློན་གཉིས་ཅིག་ཐུག་བྱས་གང་ལྟར་ད་ཅིག་རྒྱལ་ཁབ་གཉིས་ཕན་ཚུན་བར་གྱི་འབྲེལ་བ་སྒང་ལ་གྲོས་མཐུན་ཅིག་ཙམ་མ་ཡིན་པ་ད་ལྷོ་ཀོ་རི་ཡའི་ངོས་ནས་དེ་ད་ཅིག་ཕར་ར་ཤི་ཡ་ལ་སྐྱོན་བརྗོད་འདྲ་ཁ་ཤས་ཤིག་ལ་ད་དེ་གང་ལྟར་ད་ད་ལྟ་ཟེར་ལ་ར་ཤི་ཡ་དང་ཨ་ནི་བྱང་ཀོ་རི་ཡ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཅིག་དམ་པོ་ཡང་ཞེ་པོ་ཅིག་ཚད་མཐོ་བོ་སྒང་ལ་ཡོད་རེད་བ། ཨ་ནི་དམིགས་བསལ་གྱིས་བྱང་ཀོ་རི་ཡའི་ངོས་ནས་རྦད་དེ་དམག་མི་ཡང་ར་ཤི་ཡ་བཏང་རུང་ད་དེ་བཏང་ང་སོང་སྒང་ལ་ད་ཅིག་ལྷོ་ཀོ་རི་ཡ་ཞེ་པོ་སེམས་འཚབ་ཡོད་ཡ་མ་དེ་ཚོ་སྒང་ལ་ལྷོ་ཀོ་རི་ཡ་དེ་གང་ལྟར་ཅིག་དགའ་གི་མེད་པའི་དེ་འདྲ་གང་ལྟར་བས་སྐྱོན་བརྗོད་བྱས་ཡོད་དེ་འདྲ་གང་ལྟར་བས་འབྲེལ་གཏུག་དེ་བྱས་ཡོད་པའི་གང་ལྟར་ད་གནས་ཚུལ་ཅིག་དེ་ངེས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་འདུག་ད་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ག་ད་དང་པོ་ད་ག་ད་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་ད་ཅིག་གྷ་ཟ་ནང་གཏོར་སྐྱོན་དེ་མུ་མཐུད་བཏང་གི་ཡོད་བ། ཨ་ནི་གྷ་ཟ་ནང་གང་ལྟར་ཅིག་བཙན་འཛུལ་དེ་མུ་མཐུད་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ག་དེང་སང་ད་དཔེར་ན་ད་ཕལ་ཆེར་མདང་དགོང་ད་གང་ལྟར་ད་ཅིག་ཉི་མ་གཅིག་ནང་ལ་ཨ་ནི་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་70་ལས་བརྒལ་བ་དེར་ད་ཅིག་རྐྱེན་ལམ་ཤོར་བའི་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར། ཨི་ཟི་རལ་གྱི་བཙན་འཛུལ་དང་གང་ལྟར་གཏོར་སྐྱོན་དེ་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་བཞིན་ད་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་སྐད་ཆ་ད་རང་བཤད་ཀྱི་འདུག་བ། ད་ཅི་ཡང་ད་ལྟ་ཚད་ལ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་དང་རྒྱལ་ཁབ་མང་པོ་ངོས་ནས་ད་ཅིག་དམག་མཚམས་བཞག་གི་ཡོད། གང་ལྟར་ཨི་ཟི་རལ་གནོན་ཤུགས་མང་པོ་སྤྲད་ཡོད་དེ་ན་ནེ་ཐན་ཡ་ཧུ་གིས་དེ་རྩ་བ་ཉིད་ནས་མཚམས་བཞག་མེད་ལབ་འདུག་གང་ལྟར་ཧ་མ་སི་ལབ་མཁན་གྱི་དེ་དྲག་སྤྱོད་ཚོགས་པ་དེ་རྩ་མེད་བཟོ་མ་ཐུབ་པ་མཚམས་བཞག་མེད་ལབ་འདུག་ད་དེ་ལབ་པ་ན་ད་ལྟའི་ཆ་ལ་ད་དེ་མུ་མཐུད་གང་ལྟར་བས་བཙན་འཛུལ་དང་གཏོར་སྐྱོན་བཏང་གི་ཡོད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཆ་ཡང་དེ་མ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཚེ་ལ་ང་ཚོ་ག་ཟེར་དེ་ད་ལྟ་ཏུར་ཀི་གི་ནང་ལ་ཡོད་རྒྱུ་དེ་ད་ལྟ་དེ་ཁ་ཆེ་གི་རྒྱལ་ཁབ་ཏུར་ཀི་གཞུང་ནང་ལ་ཡོད་རྒྱུ་དེ་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཡང་མ་ག་ཏུར་ཀི་ཡི་དེ་ད་ཅིག་བདེ་སྲུང་དང་ཆབ་སྲིད་ཐོག་ལ་ད་ཅིག་ཉམས་ཞིབ་བྱེད་མཁན་ད་ག་ལོ་ད་ཅིག་ད་མི་ག་ལ་གང་འཚམ་ཅིག་ལ་ད་ཅིག་སེམས་འཚབ་དང་ཞེད་སྣང་ཚ་བོ་ཅིག་ག་ཞེད་སྣང་ཅིག་ག་ལ་ཟེར་ད་དེ་ཨི་ཟི་རལ་ངོས་ནས་ཏུར་ཀི་ནང་ལ་གཏོར་སྐྱོན་དང་ཉེན་ཁ་ཡོད་ལོ་ད། ག་རེ་ཟེར་ན། ད་ད་ལི་ད་ལྟ་ཨི་ཟི་རལ་དང་ཧ་མ་སི་གང་ལྟར་དམག་དེ་ཤོར་ནས་བཟུང་བྱས་ཨི་ཟི་རལ་ངོས་ནས་ཁ་ཆེ་གི་རྒྱལ་ཁབ་མང་པོ་གཏོར་སྐྱོན་བཏང་རུང་བ། དཔེ་དེ་ཡེ་མེན་རེད། ལེ་བྷ་ནན་རེད། སི་རི་ཡ་རེད། ཀ་ཏར་རེད། ཨི་རན་ད་ཁ་ད་མང་ཆེ་བ་གཏོར་སྐྱོན་བཏང་རུང་དེ་ནང་ད་གི་ད་དེ་གི་ཀ་ཏར་གི་རྗེས་ནས་100%་ཏུར་ཀི་ལ་གཏོར་སྐྱོན་བཏང་ཉེན་ཁ་ཡོད་ལ། ག་རེ་ཟེར་ན་ད་ལྟ་ཟེར་ལ་ད་གང་ལྟར་ཨི་ཟི་རལ་གི་དགྲ་ཡིན་ན་མིན་ན་ཅིག་ཨི་རན་ཙམ་མ་ཡིན་པ་ཏུར་ཀི་རེད་ཤག་ལ་ད། དཔེར་ན་ད་ཨི་ཟི་རལ་དང་ཧ་མ་སི་རྙོག་དྲ་བྱུང་བ་ནས་བཟུང་བྱས་ཏུར་ཀིའི་སྲིད་འཛིན་ཨེར་ཏུར་ཀན་གྱི་ངོས་ནས་ཨི་ཟི་རལ་ལ་ཞེ་པོ་སྐྱོན་བརྗོད་བྱེད་ཀྱི་འདུག་རྦད་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་རྦད་དེ་དྲག་སྤྱོད་ཚོགས་པ་གི་འགོ་དཔོན་དེ་རེད་ཟེར་སྐད་ཆ་བཤད་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཏུར་ཀི་དང་ཨི་ཟི་རལ་གཉིས་བར་གྱི་ཁ་ལོ་ད་ཅིག་ཚོང་དང་རྦད་དེ་འབྲེལ་བ་བཅད་ཡིན་པ་རོ། དེ་ཙམ་མ་ཡིན་པ་དེ་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་དེ་རེད་ད་ཅིག་ཁ་ཆེ་རྒྱལ་ཁབ་མང་པོ་ལ་གཏོར་སྐྱོན་བཏང་དེ་གི་ཤུགས་ནི་ཨི་ཟི་རལ་གྱི་གང་ལྟར་བས་རྣམ་པ་དེ་ག་དེ་ཟེར་ན་ད་འདི་གང་ལྟར་ཁ་ཆེ་གི་ས་ནང་ལ། སྟོབས་ཆེན་རྒྱལ་ཁབ་དང་ང་ཚོ་དབྱིན་ཇི་གི་ནང་སུ་པར་པ་ཝར་དེ་ཨི་ཟི་རལ་ཡིན་པའི་རྣམ་པ་བསྟན་གྱི་འདུག་བ། ག་ད་སུ་གང་མ་འཛེམ་དུ་བཏང་གི་འདུག་བ། དཔེར་ན་མ་འཛེམ་ཙམ་མ་ཡིན་པར་ད་ཁ་སང་དུ་རྦད་དེ་ཨི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་འགོ་ནས་ཉེན་བརྡ་བཏང་གི་འདུག་བ། ད་རུང་ཀ་ཏར་ཙམ་མ་ཡིན་པར་རྒྱལ་ཁབ་གང་ལྟར་ཁ་ཆེ་རྒྱལ་ཁབ་སུ་ཞིག་ནང་ལ་ད་ཅིག་དྲག་སྤྱོད་ཚོགས་པ་ཉར་ཡ་ཡང་མིན་དྲག་སྤྱོད་ཚོགས་པ་རྒྱག་པ་རྒྱབ་སྐྱོར་ཆགས་ན་གཏོར་སྐྱོན་བཏང་གི་ལབ་ཡིན་འདུག་བ། འོ་ད་སོང་ཙང་གང་ལྟར་ཕའི་ཨི་ཟི་རལ་གྱི་ཉམས་དེ་བསྟན་གྱི་འདུག་བ། ད་ཨི་ཟི་རལ་ཉམས་དེ་བསྟན་པའི་སྐབས་སུ་དེ་ལ་ཏུར་ཀི་རྒྱུན་ནས་དགའ་གི་ཡོད་མ་རེད། དམིགས་སུ་བཀར་བྱས་ད་ལྟ་མེ་ཌི་ཊེ་རེ་ནི་ཡན་གྱི་མཚོ་དེ་འགྲམ་དེ་ལ་ཨི་ཟི་རལ་དང་ཁོ་ཏུར་ཀི་མཉམ་དུ་འཁེལ་རེད། འོ་དེ་སོང་ཙང་མེ་ཌི་ཊེ་རེ་ནི་ཡན་མཚོ་ནང་ལ་ཡང་དེ་ཏུར་ཀི་གི་དེ་སྟོབས་དེ་བསྟན་གྱི་ཡོད། དེ་སོང་ཙང་མ་འོངས་པ་100%་གང་ལྟར་དཀའ་ངལ་འཕྲད་སྲིད་ལབ་རེད། དེ་འདྲ་འདི་ལ་ཞིག་ད་གང་ལྟར་ད་ལྟ་ཚེ་ལ་ཏུར་ཀི་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་ད་རྙོག་དྲ་དེ་ཞེད་སྣང་ཚ་བོ་ཡང་དེ་ཙང་ཛ་དྲག་རུ་འགྲོ་ཡོད། དེ་འདྲ་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ད་ལྟ་ཏུར་ཀི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཁ་ས་དེ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་བསམ་ཚུལ་ག་ལ་ཟེར་ད་དེ་ད་ལྟ་ཏུར་ཀི་དེ་རྦད་དེ་ནེ་ཊོ་ལ་བརྟེན་ཏེ་ནེ་ཊོ་གི་རོགས་པ་བྱས་ཏེ་སྒུག་ནས་འགྲིག་མ་ལབ་རེད། ག་རེ་ཟེར་ནེ་ཊོ་ནང་ལ་ཡོད་རྒྱུ་ཡང་རྒྱལ་ཁབ་མང་ཆེ་བ་ཅིག་ཨི་ཟི་རལ་ལ་དཔེ་ཉེ་བོ་ཡོད་རེད། དམིགས་སུ་བཀར་བྱས་ཨ་རི་དེ་ཨི་ཟི་རལ་ཞེ་པོ་ཉེ་བོ་རེད། འོ་དེར་སོང་ན་མ་འོངས་པ་ཏུར་ཀི་དང་ཨི་ཟི་རལ་གཉིས་ཤོར་ན་དེ་སྐབས་སུ་ནེ་ཊོ་གི་ཨི་ཟི་རལ་ཏུར་ཀི་རྒྱབ་ལ་ཡོང་བ་དེ་དྲི་བ་ཆེ་བ་རེད། འོ་དེ་ནས་ཤེས་ཏན་ཏན་གང་ལྟར་ཏུར་ཀི་ངོས་ནས་ཡང་རྦད་དེ་ཐབས་ལམ་གཞན་པ་དེ་བཏང་གི་ཡོད། དེ་རེད་གང་ལྟར་བས་བསམ་ཚུལ་དེ་སླེབས་ཀྱི་ཡོད་གནས་ཚུལ་ཅིག་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་ཡང་དེང་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ག་ཆགས་འདུག་འོ། དེ་བཞིན་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདུག་སོང་ལ་ཚང་མས་ཅིག་ག་སྐོར་བྱེད་ལ་གོ། ལགས་སོ། ཐུགས་ཡང་ཨང་ཚང་ནང་མཇལ་ཡོང་། ཐུགས་རྗེ་གནང་།